བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་ཉིན་མཐའ་མ། དེ་རིང་སྤྱི་ཟླ་10པ་གི་ཚེས་པ་5གི་ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་ཡོང་དགོས་ན། གཞན་གཅེས་འཛིན་གྱི་བསམ་བློ་དགོས་པ་ལས་མཚོན་ཆ་དང་དྲག་རྩུབ་ལ་སོགས་པ་ལ་བརྟེན་ནས་འཛམ་གླིང་ཞི་བདེ་ཡོང་མི་ཐུབ་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། ས་ད་དེ་བྱང་ཆུབ་ཀྱི་སེམས་ཀྱི་ཞེ་སྡང་གི་ནུས་པ་དེ་མར་ཏོག་ཙམ་བཅག་ཡོང་དུས་དངོས་གནས་ཅིག་འཛམ་གླིང་ཞི་བདེ་ཟེར་ཡ་དེ་དེའི་ཐོག་ནས་ཡོང་ཐུབ་ཡ་ཞིག་ད་གསལ་པོ་ཞེ་དྲག་རེད། ཆོས་ཁས་བླངས་ནས་སྐྱེ་བ་ཕྱི་མའི་སྐད་ཆ་གང་མེད་པ་བྱས། ཚེ་འདི་ག་རང་དང་ཉིན་རེ་ཉིན་རེ་ནང་ལ་སེམས་ཀྱི་ཞི་བདེ་ཅིག་གནས་པ་ཡིན་ན། ཁོ་ཁྱིམ་ཚང་འདིའི་ཞི་བདེ་ཡོང་གི་རེད། ཨེ་ནི་སྤྱི་ཚོགས་འདི་ནང་ལ་ཞི་བདེ་ཡོང་གི་རེད། ང་ཚོ་གོ་མཚོན་ཟེར་དེ་ཁོང་ཁྲོ་ཟ་ཡོང་དུས་ཨེ་ནི་བསད་གཏུབ་ཟེར་ཞིག་ད་དེ་ཡོ་བྱད་ལ་ཡ་མཚོན་ཆ་དེ་སླེབས་ཀྱི་ཡོད་རེད་མ་གཏོགས་སེམས་ལ་ཞི་བདེ་ཡོད་ན་མཚོན་ཆ་ལ་དང་དོད་བྱེད་ཀྱི་མ་རེད་བ། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམ་པ་ལ་དྲི་བ་དྲིས་ལན་གྱི་གོ་སྐབས་གནང་སྐབས། གོང་ས་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་དགོན་པ་གཏོར་བཤིག་གཏོང་བ་དང་ཆོས་བྱེད་དགེ་འདུན་པ་ལ་སོགས་པ་ལ་དམ་དྲག་དང་། དེ་ག་ནང་བཞིན་གྱི་སྲོག་འཕྲོག་པ་ལ་སོགས་པ་གི་གནས་ཚུལ་བྱུང་གི་ཡོད་ན་ཡང་། གཞན་ཕན་གྱི་བསམ་བློ་ཉམས་ལེན་བྱེད་མཁན་ཟིག་ཡིན་པ་གི་ཐོག་ནས། ཁོ་ཚོ་ལ་ཁོང་ཁྲོ་སྐྱེ་གི་མེད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། དེ་བོད་ནང་ལོགས་ལ་རྒྱ་མི་གུང་ཁྲན་གྱིས་དཔེ་དེ་དགོན་པ་གཏོར་ཡག་བཟོ་འདྲ་ཅིག་གི་ཆོས་པ་ཚོའི་གྲས་ལ་དཔེ་བསམ་ནག་བྱས་ནས་དཔེ་ཏོ་བསད་ཡག་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་དུས་ཅིག་གི་སེམས་ནང་ལ་ད་འདི་ཡི་དེ་དཔེ་འཕྲལ་སེལ་གྱི་ཆགས་སྡང་གི་བློ་དེ་འདྲའི་ཅིག་གིས་ད་གཞན་དབང་དུ་བཏང་ནས་ད་ལས་ངན་བསགས་ཀྱི་བསམ་ནས་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་ཟ་ཡ་ཕལ་ཆེར་མི་འདུག་ག། ད་དེ་གཙོ་བོ་གཅེས་འཛིན་རེད་ཤག། གཞན་གཅེས་འཛིན་གྱི་བསམ་བློ་ཏོག་ཙམ་ཡོད་པ་ཡིན་ན། དེ་འདྲས་ཀྱི་ལས་ངན་བསགས་མཁན་དེ་དེ་ལ་དམིགས་བསལ་གྱི་བརྩེ་བའི་བློ་སྐྱེས་པ་མ་གཏོགས་ཁོང་ཁྲོ་ཟ་ཡག་གི་བློ་ཕལ་ཆེར་མི་ཡོང་བ་རེད། ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གསུམ་གྱི་རིང་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་འདི་གི་ཐོག་ཐའེ་ཝན་གཙོས་པ་གི་རྒྱ་རིགས་མང་བོ་ཟིག་བཅར་ཡོད་པ་དང་། ཁོང་ཚོ་ཧ་ཅང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྩ་ནས་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་ཞུ་རྒྱུ་བྱུང་བ་ལ་དགའ་སྤྲོ་ཆེན་པོ་བྱུང་བ་གི་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག། 就是很感谢尊者的开示，就让我们学到说， གོང་ས་མཆོག་གིས་མདོ་སྔགས་ཀྱི་བཀའ་ཆོས་དེ་ཙམ་ཟབ་མོ་ཕེབས་པ་ཧ་ཅང་བཀའ་དྲིན་ཆེན་པོ་དང་། གོང་ས་མཆོག་གིས་ལམ་སྟོན་གྱི་བཤེས་གཉེན་མེད་ཚེ་ང་ཚོས་ཆོས་ཟབ་མོ་འདི་འདྲ་ལ་སློབ་སྦྱོང་གི་སྐལ་བ་ཚེ་གང་གི་རིང་རྙེད་མི་སྲིད་ལ། ད་ཆ་ང་ཚོས་ཆོས་ལ་སློབ་གཉེར་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་འབད་བརྩོན་གནང་ཆོག་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཧོང་ཀོང་གི་གཞོན་སྐྱེས་དྲུག་ཀྱང་ཆེད་དུ་གསུང་ཆོས་ལ་བཅར་ཡོད་པར་བརྟེན། ཧོང་ཀོང་གི་གཞོན་སྐྱེས་ལིའུ་ཝེ་ཁྲིན་ལགས་ནས། གོང་ས་མཆོག་གི་བྱམས་བརྩེ་དང་རྣམ་དཔྱོད་ལྡན་པའི་ལམ་སྟོན་ལ་ངོ་མཚར་ཡི་རངས་ཆེན་པོ་ཡོད་པ་དང་། ཧོང་ཀོང་གི་གནས་སྟངས་ཀྱི་ཐོག་གོང་ས་མཆོག་གི་ལམ་སྟོན་ཁག་ཧ་ཅང་འཚམ་པོར་མཐོང་བ་འགྲེལ་བརྗོད་གནང་གི་འདུག། His teaching of the non-violence, the compassion. ཁོང་གི་འཚེ་བ་མེད་པའི་ལམ་སྟོན་དང་བྱམས་བརྩེའི་ཉམས་ལེན་གྱི་བཀའ་ཆོས་རྣམས་ཧོང་ཀོང་གི་གནས་སྟངས་ཀྱི་ཐོག་ཧ་ཅང་གི་འོས་འཚམ་ཆེ་བར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། གོང་ས་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོར་སྩལ་བ་གི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་འདིར། རྒྱལ་ཁབ་55ནས་ཁྱོན་བསྡོམས་པའི་མི་གྲངས་5000ལྷག་བཅར་ཡོད་པར་བརྟེན། ཉི་མ་མཐའ་མ་དེར་གོང་ས་མཆོག་གིས་མི་མང་ཚོར་བྱང་ཆུབ་སེམས་དཔའི་སྡོམ་པའང་སྩལ་གནང་མཛད་སོང་། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།